དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཐུན་མོང་གིས་བསྡུ་སྐོང་གནང་པའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དབུ་འཛུགས་གནང་བ། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སུ་ཡུལ་གྲུ་59་ཙམ་ནས་ཆོས་ཞུ་བ་བཅར་འདུག། ཀ་ལི་ཧྥོར་ནི་ཡའི་གཞུང་ལམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་བྱང་འདོགས་རྒྱུར་རིཆ་མོན་གྲོང་སྡེ་ལྷན་ཚོགས་ཀྱིས་སྤྱི་མོས་གཏན་འབེབས་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་8་པའི་ཚེས་5་དང་ཕྱི་ལོ་2019་ཕྱི་ཟླ་10་པའི་ཚེས་3་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཐེ་ཝན་དད་ལྡན་པ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་10་པའི་ཚེས་3་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་རིན་ཆེན་ཕྲེང་བའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ཏུ་ནང་ཆོས་ཉམས་རྒུད་ཆེན་པོ་སོང་ཡོད་ན་ཡང་། དེང་སང་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ཡིན་པས། རྒྱ་རིགས་ནང་ཆོས་གྲོགས་ཚོས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་རེད་ཅེས་བཀའ་གནང་གི་འདུག། ད་ལྟ་དེ་རིང་ཁ་སང་རྒྱ་ནག་ནང་ལ་ཞིག་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ངས་ནང་པའི་རྒྱ་ནག་ནས་ནང་པའི་ཆོས་གྲོགས་དེ་འདྲ་སུ་ཐུག་ནས་ངས་སློབ་སྦྱོང་བྱེད་དགོས་ད་ཟེར་ངས་འདི་བཤད་ཀྱི་ཡོད། ཨ་ནི། ཁྱེད་རང་ཚོ་ནམ་རྒྱུན་དད་པ་ཡོད་ཚད་པ་བྱས། ཨ་ནི། ཨ་མི་ཐོ་ཕོ་ཨ་མི་ཐོ་ཕོ་ཟེར་འདི་ལ་ད་ཅིག་གིས་ཨ་ནི་ཨ་མི་ཐོ་ཕོ་ཟེར་འདི་ལ་ཚར་འབུམ་འདི་གཅིག་བསགས་པ་ཡིན་ནའི་དེ་སེམས་ལ་རྟོགས་པ་སྐྱེ་གི་མ་རེད་ད། སློབ་སྦྱོང་བྱས་ན་རྟོགས་པ་སྐྱེ་གི་རེད། དེ་མིན་ཡང་གོང་ས་མཆོག་གིས་ཆོས་ལུགས་ཁག་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་པ་ནི་ཧ་ཅང་གི་སེམས་སྐྱོ་བོ་ཡིན་པ་དང་། དད་པ་དེ་སོ་སོའི་ཆོས་ལུགས་ལ་བྱེད་པ་དང་གུས་པ་དེ་ཆོས་ལུགས་ཚང་མ་ལ་བྱས་ན་ཏག་ཏག་འགྲོ་གི་རེད་ཅེས་ལམ་སྟོན་གནང་གི་འདུག། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་ཡ་ད་སྔ་མོ་ལོ་རྒྱུས་ནང་ལ་ཡོད་རེད། ད་དེ་རིང་ཁ་སང་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། མི་ཚོ་ཤེས་ཡོན་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་འདྲའི་གཅིག་གི་དུས་ཚོད་ལ་ད་དུང་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གཅིག་གི་འཁྲུག་པ་རྒྱག་ཡ་སོགས་ཚུལ་དེ་དཔེ་སེམས་སྐྱོ་པོ་རེད། ཨ་ནི། ད་དེ་འདྲའི་ཆོས་ལུགས་ཚང་མ་ལོག་ལ་ཡ། གུས་པ་བྱེད་ཡ། དད་པ་དང་གུས་པ་ང་ཚོ་དབྱེ་འབྱེད་བཏང་ན། དད་པ་དེ་སོ་སོའི་ཆོས་ལུགས་ལ་བྱེད། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱེད་ཀྱི་ཡིན་ན། ཏག་ཏག་འགྲོ་གི་མེད་འགྲོ་བསམ་གི། གཞན་ཡང་མི་སྒེར་གྱི་མི་ཚེ་སྐྱིད་པོ་ཟིག་ཡོང་མིན་ནི་འཛམ་གླིང་སྤྱིའི་མིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཡོད་པས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྐྱེ་གལ་ཆེ་བ་གི་སྐོར་བཀའ་གནང་གི་འདུག། མི་སྒེར་གྱི་སོ་སོའི་མི་ཚེའི་སྐྱིད་པོ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་འཛམ་བུ་གླིང་མི་དུང་ཕྱུར་70་ཡོད་བསྡད་པའི་ད་གང་ལྟར་མིའི་སྤྱི་ཚོགས་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ད་གང་ལྟར་ཅིག་ངས་ནམ་རྒྱུན་འདི་ཟེར་གྱི་ཡོད། ད། Oneness of entire human being། བྱས་ཙང་ཀ་འཛམ་བུ་གླིང་གི་མི་དུང་ཕྱུར་70་ཀྱི་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཅིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཐེ་ཝན་གྱི་བསྟན་འཛིན་བྱམས་ཆེན་ཆོས་ཚོགས་སོགས་ནས་ཡོང་བ་གི་རྒྱ་རིགས་དད་ལྡན་པ་ཚོས་གོང་ས་མཆོག་གི་གསུང་ཆོས་ལ་ཉན་འདོད་ཆེན་པོ་ཡོད་པས། ལོ་རྟག་པར་བཞུགས་སྒར་དུ་གསུང་ཆོས་ཞུ་རུ་ཡོང་གི་ཡོད་པ་དང་། གལ་ཏེ་གོང་ས་མཆོག་ཐེ་ཝན་དུ་ཆིབས་བསྒྱུར་གནང་ཐུབ་ན་ཁོང་ཚོས་ཧ་ཅང་སྐལ་བ་བཟང་བོ་ཡིན་པར་ངོས་འཛིན་གནང་གི་འདུག། His Holiness can go to Taiwan, that would be even better. ཡང་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏུར་ནས་ཆེད་ཕེབས་ཆོས་ཞུ་བ་ཟིག་གིས། སོག་པོའི་མི་རིགས་རྣམས་ནི་རྒྱལ་མཆོག་བསོད་ནམས་རྒྱ་མཚོ་གི་སྐབས་ནས་འབྲེལ་བ་ཤུགས་ཆེ་བྱུང་སྟེ། སོག་ཡུལ་དུ་གོང་ས་མཆོག་ལ་དད་གུས་ཧ་ཅང་ཆེན་པོ་གནང་གི་ཡོད་པས། ཁོང་ཚོ་མི་ཁག་ཅིག་ལོ་རྟག་པར་གསུང་ཆོས་ལ་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་ནས་སྔོན་མ་ནས་དེ་ནས་འབྲེལ་བ་ཡོད། སྐྱབས་མགོན་རིན་པོ་ཆེ་གི་མཚན་དེ་ནས་སོག་ཡུལ་ལ་དེ་ནས་སྔོན་མ་ནས་བསོད་ནམས་རྒྱ་མཚོ་ལ་དེ་ནས་ཡོད་རེད་བ། ནུབ་ཕྱོགས་པ་མང་བོ་ཟིག་གསུང་ཆོས་ལ་ཡོང་ཡོད་པ་ཚོས། ད་ལྟའི་འཛམ་གླིང་གི་སྲིད་དོན་དང་ཆོས་ལུགས་ཀྱི་དཀའ་རྙོག་གནས་སྟངས་འདིར། གོང་ས་མཆོག་གི་བྱམས་བརྩེའི་བཀའ་སློབ་ཁག་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་འདུག། Primarily because of the political atmosphere in the world right now. I felt like it was really important to be here in presence and listen to the words. ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་མི་ལོ་40་གི་རིང་ཚན་རིག་པ་དང་མཉམ་དུ་འབྲེལ་བ་བྱས་ཏེ། ནང་པ་དང་ཚན་རིག་པ་གཉིས་ཀ་གི་ཕན་ཚུན་ལ་ལེགས་ཆ་ལེན་རེས་ཀྱི་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་པ་དང་། ནང་པའི་གཞུང་ལས་བྱུང་བ་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་གི་རྣམ་གཞག་གི་འཛམ་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པ་ཡང་བཀའ་གནང་གི་འདུག། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བདེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་དབུ་འཛུགས་གནང་འདུག། སྤྱི་འཐུས་ཀྱི་ཚོགས་གཙོ་དང་སྲིད་སྐྱོང་རྣམ་གཉིས་ཀྱིས་དབུ་འབྱེད་གཏམ་བཤད་ནང་ཐེངས་འདིའི་ཚོགས་འདུའི་བརྗོད་གཞི་ལྔ་དང་50འི་ལས་འཆར་དང་ཡང་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་བའི་ཆར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་རྣམས་ཀྱིས་བརྟན་བཞུགས་མང་པོ་ཞིག་ཕུལ་ཡོད་རེད་ལ། བརྟན་བཞུགས་ཕུལ་བའི་ནུས་པ་ཡང་ཡོད་རེད། འོན་ཀྱང་༧གོང་ས་མཆོག་ལ་བརྟན་བཞུགས་འབུལ་རྒྱུ་ལས་ལྷག་པ་ཁོང་གི་བཀའ་དགོངས་སྒྲུབ་རྒྱུ་དེ་ཡིན་པར་བརྟེན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལྔ་དང་50འི་འཆར་སྣང་ཞེས་བཏོན་ཡོད་པ་གཏམ་བཤད་གནང་ཡོད་པ་རེད། འཆར་གཞི་མེད་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ལམ་འགྲོ་རྒྱུག་སྲིད་ཀྱི་རེད། ཡིན་ན་ཡང་མགོ་ལོག་བཙལ་སྲིད་ཀྱི་རེད། མགོ་ལོག་བཙལ་བ་ཡིན་པ་ཡིན་ན་ང་ཚོ་རྩ་དོན་ལ་གནོད་ཀྱི་རེད། གནོད་པ་ཡིན་པ་ཡིན་ན་གཏམ་བཟང་མ་རེད། དེ་གོང་ས་མཆོག་ཐུགས་ཕམ་སྲིད་ཀྱི་རེད། འདི་ལ་བརྟེན་བྱས་ལྔ་དང་50བྱས་ཡོང་དུས་སྒང་ལ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱས་བྱས་འཆར་སྣང་འདི་བཏོན་བཞག་པ་གཅིག་དང་འཆར་གཞི་བཏོན་བཞག་པ་གཅིག་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ནི་ད་ལྟའི་ཆེད་གཉེར་ཡང་སྲིད་ངོས་འཛིན་བྱེད་སྲོལ་འདི་ཐོག་མར་དུས་རབས་13གྱི་འགོ་སྟོད་ནས་བརྒྱུད་ཡོང་བའི་ལོ་རྒྱུས་རང་བཞིན་ལྡན་པའི་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ངོས་འཛིན་ཞུ་རྒྱུ་ཡི་སྲོལ་ཚུགས་པ་ཞིག་ཡིན་པར་བརྟེན། རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་དབར་གྱི་འབྲེལ་བ་ནི་རྩ་བ་ནས་འབྲལ་ཐབས་མེད་པ་ཞིག་ཡིན་པ་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ནི་མགོ་དང་མཇིང་པ་བཞིན་འབྲལ་ཐབས་ཡེ་ནས་མེད་པ་ཞིག་ཡིན་སྟབས་ཡིན་པས། ཏཱ་ལའི་བླ་མའི་སྐུ་ཕྲེང་ན་རིམ་གྱི་ལམ་སྲོལ་འདི་ང་ཚོ་བོད་ལྗོངས་མི་མང་ལ་མུ་མཐུད་གནས་དགོས་པ་ཞིག་ཡིན། དེས་ན། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་སྐུ་དབང་ཡིན་པ་དང་། ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ན་ལ་ཡོད་པ་ལས། གཞུང་དང་སྒྲིག་འཛུགས་སྒེར་སོགས་སུ་ལའང་མེད་པ་ནི་ད་རིང་གི་གོ་སྐབས་འདི་དང་བསྟུན་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། ཐེངས་འདིའི་དམིགས་བསལ་ཚོགས་ཆེན་ནང་རྒྱལ་ཁབ་24ནས་ཁྱོན་མི་གྲངས་340སྐོར་ཞིག་ལྷན་ཞུགས་གནང་འདུག་ཅིང་། ཆོས་ཁས་མ་ལེན་མཁན་རྒྱ་ནག་གཞུང་ལ་གོང་ས་མཆོག་གི་ཡང་སྲིད་དེ་ངོས་འཛིན་བྱེད་ཆོག་གི་མེད་པ་དམིགས་བསལ་ཚོགས་ཆེན་ནང་བསྒྲགས་གཏམ་སྤེལ་དགོས་འདུག་གལ་ཆེ་ཤོས་དེ་གཅིག་རེད། ད་ལྔ་དང་50གི་ཐོག་ནས་ད་གཞི་རྒྱ་ཆེན་པོ་ད་ང་དེ་ཆབ་སྲིད་ཀྱི་ཐོག་ནས་གལ་ཆེ་ཤོས་དེ་དབུ་མའི་ལམ་གྱི་ཨ་ནི་དེ་སྲིད་བྱུས་ནས་མུ་མཐུད་ནས་ཕེབས་དགོས་འདུག་ཟེར་དེ་གཙོ་བོ་དེ་གཅིག་དེ་རེད། ནི་སྐྱབས་མགོན་རིན་པོ་ཆེ་ད་གི་ཅིག་སྐུ་ཕྲེང་རིམ་བྱོན་ཕེབས་ཡག་གི་ལམ་སྲོལ་དེ་ཨ་ནི་མུ་མཐུད་བྱས་ད་མི་རབས་ནས་མི་རབས་གནས་ཐུབ་ཡག་གི་ཆེད་དུ་དེའི་ཐོག་ལ་ཡ་ད་དེ་ཚོགས་བཅར་བ་ཚང་མས་ཀྱི་ཅིག་གསོལ་བ་བཏབ་ཡག་དང་དེ་ག་ནང་བཞིན་ཅིག་ད་དེའི་ཨ་ནི་ཅིག་རྒྱལ་སྤྱིའི་དེའི་ནང་ལོགས་ལ་ཡ་བོད་མིའི་གི་མངོན་འདོད་གང་ཡོད་པ་དེ་གསལ་པོ་སྟོན་ཐུབ་ཡག་གི་ད་དེ་སྡིངས་ཆ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ང་རང་ཚོ་རྩ་དོན་གྱི་སྒང་ལ་ཡང་འཕྲལ་ཕུགས་གཉིས་ལ་སྨན་པའི་གི་བསམ་འཆར་ཡག་པོ་ཡོང་གི་རེད་བསམ་རེ་བ་དེ་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་དེ་བཞིན་ཕྱི་ལོ་2008དང་2012ལོ་སོ་སོར་སྐོང་ཚོགས་གནང་ཡོད་ཅིང་། འདས་པའི་གོང་ཞུས་དམིགས་བསལ་ཚོགས་ཆེན་གཉིས་ཀྱི་གྲོས་ཆོད་བཞག་པའི་ནང་ནས་བརྒྱ་ཆ་90བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱས་ཡོད་པ་སྲིད་སྐྱོང་མཆོག་གིས་ནན་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་གྱི་ལམ་སྟོན་བསླབ་བྱ་དེ་ནི་དེང་གི་འཁོན་འཁྲུག་ཆེ་བའི་སྤྱི་ཚོགས་ཀྱི་ནང་དགོས་མཁོ་ཧ་ཅང་ཆེ་ཞིང་། ཐབས་ལམ་དེ་ནི་གོ་ལའི་དཀའ་ངལ་ཁག་སེལ་རྒྱུའི་ཐབས་ལམ་ཡག་ཤོས་ཤིག་གཟིགས་ཀྱི་ཡོད་པའི་སྐོར། རྒྱ་གར་གྱི་The Live Mint་ཞེས་པའི་གསར་ཁང་གིས་མེས་པོ་དམ་པ་གྷན་དྷིའི་འཁྲུངས་ནས་ལོ་ངོ་150འཁོར་བའི་འཁྲུངས་སྐར་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷི་ཡི་མཛད་རྗེས་སྐོར་བཀའ་འདྲི་ཞུས་པའི་སྐབས་བཀའ་ལན་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེས་པོ་དམ་པ་གྷན་དྷི་ནི་གོ་ལ་འདིའི་ཐོག་དུས་རབས་20འི་ནང་ཤུགས་རྐྱེན་ཆེན་པོ་བཞག་གནང་མཁན་གྱི་ཕུལ་བྱུང་གི་སྐྱེས་བུ་ཞིག་ཡིན་པ་དང་། ཁོང་གིས་རྒྱ་གར་གྱི་ལོ་ངོ་3000ལྷག་གི་གནའ་བོའི་རིག་གཞུང་དང་དམིགས་བསལ་འཚེ་བ་མེད་པའི་ལྟ་གྲུབ་དང་བྱམས་བརྩེའི་བསླབ་བྱ་དེ་ཉིད་དངོས་སུ་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ལས་འགུལ་ནང་བེད་སྤྱོད་བཏང་གནང་སྟེ་རིན་ཐང་ལྡན་པ་ཞིག་བཟོས་ཡོད་པ་བཀའ་གནང་བ་དང་། དེ་ནི་རླབས་ཆེན་ཞིག་ཡིན་པ་ཆེ་བསྟོད་གནང་ཡོད་པ་རེད། ཡང་མེས་པོ་དམ་པ་གྷན་དྷིའི་འཁྲུངས་ནས་ལོ་ངོ་150འཁོར་བའི་དུས་ཆེན་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་འདུག། ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2019ཟླ་བ་10པའི་ཚེས་2ཉིན་ཏེ་རྒྱ་གར་གྱི་དབུ་ཁྲིད་མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་མཆོག་འཁྲུངས་ནས་ལོ་ངོ་150འཁོར་བའི་དུས་ཆེན་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་མདུན་ཐང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་བཅས་པ་བཀའ་ཤག་མདུན་ཐང་དུ་ལྷན་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། གྷན་དྷི་ཇི་གི་ད་འཁྲུངས་སྐར་ལོ་150ཟིན་པ་དེ་རྒྱ་གར་ཡོངས་ནང་ལ་དམིགས་བསལ་མཛད་སྒོ་བྱས། འདི་ཉིན་མོ་རྒྱ་གར་གཞུང་མང་ཡོངས་ལ་ཨ་ནི་བོད་མི་ཚབ་བྱས་བྱས་ སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་སིང་པོལ་རྩེད་ཐང་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། དྲག་ཤོས་འདི་ད་སེམས་ཅན་ཐམས་ཅད་ལ་ག་ཚོད་གནོད་ཀྱི་ཡོད་མེད་དེ་ང་ཚོ་གཅིག་གཡུག་བཞག་དུས་འདིའི་ནང་ལོགས་ལ་ཡ་ཁ་ལག་ཏིས་ཏིས་འགོས་བསྡད་ཡོད་ན་བ་ཕྱུགས་སེམས་ཅན་གྱིས་ཟ་གི་ཡོད་རེད། རྒྱུ་མ་ལ་འཁྲི་གི་ཡོད་རེད། བ་ཕྱུགས་སེམས་ཅན་གླེན་རྟགས་ཤི་གི་ཡོད་རེད། འདི་དང་འདི་ནང་བཞིན་མཚོ་ཡི་ནང་ལ་མར་ཟག་འགྲོ་དུས་ཨ་ནི་མཚོ་ཡི་ནང་གི་སེམས་ཅན་མང་པོ་ཅིག་གིས་འདི་ཟ་བྱས་ནས་ཤི་འགྲོ་གི་ཡོད་རེད། སྐབས་དེར་སྲིད་སྐྱོང་མཆོག་གིས་མེལ་བོན་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཚོས་འགྱིག་ཤོག་གིས་ཁོར་ཡུག་ལ་གནོད་འཚེ་ཆེ་བའི་སྐོར་གཏམ་བརྗོད་ཀྱི་ལམ་ནས་གཟིགས་འབུལ་གནང་བ་དེ་བོད་མི་ཚོར་བརྡ་ལན་ཡག་པོ་སྤྲད་ཐུབ་པ་བྱུང་སོང་བས་བསྔགས་བརྗོད་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ཡ་ཅན་སྒར་གྱི་གྲྭ་བཙུན་གྱི་གྲྭ་ཤག་5000་ནས་6000་བར་རྩ་གཏོར་བཏང་ཡོད་པ། སྒེར་གྱི་བདེ་འཇགས་སྲུང་སྐྱོབ་ཆེད་མིང་འབོད་མ་བྱས་པའི་ཁུངས་ལྡན་མི་སྣ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཡ་ཅན་སྒར་ནང་ཡོད་པའི་གྲྭ་བཙུན་ཁྱོན་བསྡོམས་6000་ཙམ་སྔ་རྗེས་སུ་ཕྱིར་འབུད་བྱས་ཡོད་འདུག་པ་དང་། ཕྱིར་འབུད་བྱས་པ་མང་ཆེ་བ་བོད་རང་སྐྱོང་ལྗོངས་ཁོངས་ཀྱི་ས་གནས་ཁག་ནས་ཡིན་འདུག་ད་དུང་གནས་ཚུལ་མཁོ་སྤྲོད་པ་དེས་གསུངས་ན། ཡ་ཅན་སྒར་ནི་གྲྭ་ཤག་13000་ཙམ་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་ནས། ད་བར་གྲྭ་ཤག་5000་ནས་6000་བར་རྩ་གཏོར་བཏང་ཟིན་འདུག་ལ། ད་ཆ་རྒྱ་ནག་གཞུང་གིས་ཡ་ཅན་སྒར་ནང་མུ་མཐུད་བཞག་པའི་བཙུན་མ་མང་ཆེ་བ་ཡ་ཅན་སྒར་ཆགས་ཡུལ་དཔལ་ཡུལ་རྫོང་རང་གི་ཁོངས་དང་། དེ་བཞིན་འབའ་དང་རྫ་ཆུ་ཁ་སོགས་ནས་ཡིན་པའི་བཙུན་མ་ཉུང་ངུ་ཞིག་བཞག་ཡོད་འདུག་བོད་ནས་གནས་ཚུལ་མཁོ་སྤྲོད་པ་དེས་བོད་རང་སྐྱོང་ལྗོངས་ཁོངས་ནས་ཡིན་པ་ད་ཆ་ཕྱིར་འབུད་ཟིན་པའི་བཙུན་མ་དེ་དག་དགོན་པ་ཁག་གི་ནང་ཆོས་ཞུགས་ཆོག་པའི་རེ་བ་ཧ་ལམ་མེད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་རིཆ་མོན་གྲོང་ཁྱེར་ནང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་བདེ་སྐྱིད་ཕུན་ཚོགས་གླིང་ཆགས་ཡུལ་གྱི་ཧན་ཊིང་ཊོན་ཨེ་ཝེ་ནིའུ་གཞུང་ལམ་དེ་ཏཱ་ལའི་བླ་མ་ཨེ་ཝེ་ནིའུ་ཞེས་པའི་གཞུང་ལམ་དུ་མིང་བསྒྱུར་གནང་འདུག་ཕྱི་ཟླ་10་པའི་ཚེས་1་ཉིན་རིཆ་མོན་གྲོང་ཁྱེར་ལྷན་ཚོགས་སུ་འཐུས་མི་ཨེ་ཌུ་ཨར་ཏོ་མར་ཏི་ནེས་ལགས་ཀྱིས་གྲོས་འཆར་བཏོན་གནང་ཞིང་། སྤྱི་མོས་ཀྱིས་རྒྱབ་སྐྱོར་གཏན་འབེབས་གནང་འདུག་པར་མ་ཟད། གྲོང་སྡེ་ལས་ཁུངས་ཀྱིས་གཞུང་ལམ་དེའི་ཐོག་སྡོད་མཁན་གྱི་མི་ཚོར་ཆེད་མངགས་ཐུག་འཕྲད་དང་གསལ་བཤད་གནང་སྐབས། མི་ཚང་གཉིས་ཙམ་གྱིས་བཟང་ངན་གང་ཡང་བརྗོད་མེད་པ་ལས། དེ་མིན་མི་ཚང་ཡོངས་ཀྱིས་དགའ་པོའི་ཐོག་ནས་མོས་མཐུན་བྱུང་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། Wow, I really don't know what to say. རིཆ་མོན་གྲོང་ཁྱེར་ལས་ཁུངས་ཀྱི་འཐུས་མི་སྐུ་ཞབས་མར་ཏི་ནེས་ཀྱིས། འཛམ་གླིང་སྟེང་གུས་བཀུར་ཆེ་ཤོས་ཞུ་སའི་སྐྱེས་བུ་ཆེན་པོ་ཏཱ་ལའི་བླ་མའི་མཚན་ཐོག་ཏུ་གཞུང་ལམ་གྱི་མིང་འགྱུར་བ་གཏོང་རྒྱུར་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཚང་མས་སྤྱི་མོས་རྒྱབ་སྐྱོར་ཞུས་ཏེ་གཏན་འབེབས་གནང་ཡོད་པ་གསུངས་པ་དང་། ཡང་ས་གནས་བོད་མི་ཚོས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། གྲོས་འཆར་འདོན་མཁན་སྐུ་ཞབས་ཨེ་ཌུ་ཨར་ཏོ་མར་ཏི་ནེས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བ་དྲིས་ལན་ལན་འདེབས་གནང་སྐབས། འདི་ནི་བོད་མི་ཚོའི་མཉམ་རུབ་ཀྱི་ནུས་པ་དང་བོད་མིའི་མངོན་འདོད་དེ་དག་ཞུ་སྐུལ་གང་འདྲ་དགོས་མིན་ཡག་པོ་མཁྱེན་གྱི་ཡོད་པའི་གྲུབ་འབྲས་ཤིག་རེད་ཅེས་དང་། བོད་མིའི་སྤྱི་ཚོགས་འདིས་གྲོང་ཁྱེར་རང་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་སྤྲོད་མཁན་གྱི་རང་བཞིན་ཞིག་ཆགས་ཡོད་པའི་བསྔགས་བརྗོད་ཀྱང་གནང་ཡོད་པ་རེད། བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་རྒྱུན་དུ་གྲོང་སྡེ་ལྷན་ཁང་དང་འབྲེལ་བ་དམ་ཟབ་གནང་གི་ཡོད་ཅིང་། དེ་སྔོན་གསུམ་བཅུའི་དུས་དྲན་གྱི་ཉིན་གྲོང་སྡེ་ལས་ཁུངས་ཀྱི་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་ལ། དེ་བཞིན་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་ཀྱང་གཏན་འབེབས་གནང་ཡོད་པ་རེད། ཕྱི་ཚེས་1་ཉིན་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་སྐབས་བྱང་ཀ་ལི་ཧྥོར་ནི་ཡའི་ཚོགས་ཟུར་བསྟན་འཛིན་རང་གྲོལ་ལགས་ནས་གཞུང་ལམ་མིང་བསྒྱུར་བྱས་པའི་གནད་འགག་སྐོར་བསམ་འཆར་ཞུས་འདུག་ལ། ཡང་ཚོགས་གཞོན་འཇམ་དབྱངས་དོན་གྲུབ་ལགས་ཀྱིས་བོད་རིགས་ཚོགས་པས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལས་དོན་ཇི་སྤེལ་སོགས་གྲོང་སྡེ་ལས་ཁུངས་ལ་སྙན་སྒྲོན་ཞུས་ཡོད་པ་རེད། ད་ལྟ་གནད་དོན་འདིའི་ཐོག་ལ་ཡ་གལ་ཆེན་པོ་ག་རེ་ཆགས་འདུག་ཞུ་ན། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་མི་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཅིག་དད་གུས་ཆེན་པོ་ཡོད་པའི་གི་དབུ་ཁྲིད་ཡང་དག་པ་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་སུ། དེ་གི་རྒྱུ་རྐྱེན་ལ་བལྟས་བྱས་ད་ལྟ་འདིའི་གྲོས་ཆོད་འདིའི་ཐོག་ལ་ཡ་གྲོང་སྡེ་ལྷན་ཚོགས་ངོས་ནས་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་ཞུ་ཡས་གཅིག་གི་ཐོག་ནས། ཨ་ནི་ང་དེ་བསམ་ཚུལ་བཤད་ཀྱི་གོ་སྐབས་བྱུང་སོང་ཞེས་ཞུ་ཡས་ལགས། ང་ཚོ་གཟའ་ཉི་མ་གི་སློབ་གྲྭ་འཚོགས་པའི་སྐབས་ལ་ཡ་མ་འོངས་པའི་གི་སོན་རྩ་དེ་གའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་དང་འབྲེལ་བ་ཡོད་པའི་གི་འདི་ས་གནས་ཁྱོན་ལ་ཕེབས་ཀྱི་ཡོད་བསམ་བསམ་གི་བློ་ཅིག་སྐྱེ་ཡས་ཀྱི་ཆེད་དུ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡས་བྱུང་སོང་། འོ་དེ་འདྲ་ཞིག། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་ཉིན་མོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། བོད་མི་མང་པོ་ཞིག་རྒྱ་གར་ཉེན་རྟོག་པས་འཇུ་བཟུང་བྱས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འདི་ཟླ་བ་10་པའི་ཚེས་1་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་ཉིན་མོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་མིའི་གཞུང་ཚབ་ཁང་ལ། ལྡི་ལི་ས་གནས་གཞོན་ནུ་དང་ཅན་དི་གར། རོ་ཧི་ནི་ས་གནས་གཞོན་ནུ་བཅས་ནས་རྒྱ་ནག་དམར་ཤོག་གཞུང་གི་དྲག་པོའི་སྲིད་བྱུས་ལ་100%་ངོས་ལེན་མེད་ཅེས་དང་། དེ་བཞིན་བོད་ནང་དུ་བོད་མི་ཚོར་ཆོས་དད་རང་མོས་གཙོས་རང་དབང་གི་ཐོབ་ཐང་གང་ཡང་རག་གི་མེད་པས། ཁོང་ཚོ་ལ་རང་དབང་དང་ཐོབ་ཐང་སྤྲོད་དགོས་ཞེས་པའི་འབོད་ཚིག་བསྒྲགས་ཏེ་ ཚོགས་ཤུགས་ཆེན་པོས་སྒོམ་ཆུང་གི་ལས་འགུལ་ཞིག་སྤེལ་སོང་། 70་འཁོར་བའི་ཉིན་མོ་རེད། དེ་བཞིན་དུ་ང་ཚོས་བོད་མི་ད་ལྟ་ང་ཚོ་ག་རེ་RTOC་འགན་གྱིས་ང་ཚོ་ག་རེ་རྒྱ་མི་གི་པོ་ལི་སི་དང་རྒྱ་མི་གི་གཞུང་ཚབ་དེ་ལ་ང་ཚོ་ངོ་རྒོལ་ཞིག་བྱས་ཡོད། དེ་བཞིན་ང་ཚོ་མ་ཡི་ད་རེས་སྐད་འབོད་རྒྱག་ཡོད་རེད། བོད་ནང་ཡོད་ཡོད་མི་ཚང་མ་ལ་ཆོས་དད་རང་མོས་དང་སོ་སོ་ག་རེ་བྱེད་དགོས་འདོད་ཚང་མ་རག་གི་མི་འདུག་པར་ཊི་འདི་དབུ་བཙུགས་ནས་ལོ་70་འགྲོ་ཡོད་རེད། དེ་ནས་བཟུང་ནས་ང་ཚོ་ཀོ་མུ་ནིསི་པར་ཊི་འདི་ལ་100%་ནས་100%་དགག་པ་གི་ཡོད། བོད་ནང་དུ་ཡོད་པའི་བོད་མི་འདི་ག་ལ་རང་དབང་མེད་ན་སྐད་འབོད་ཀྱི་རང་དབང་མེད་ན་ང་ཚོ་དེ་རིང་གོ་སྐབས་བཟོས་ནས་རང་དབང་ངོ་རྒོལ་བྱ་ག་ལ། Free Tibet! ང་ཚོ་ད་ལན་རྒྱ་ནག་ལོ་70་འཁོར་བ་དེ་ལ་ངོས་ལེན་རྩ་བ་ནས་མེད་ཞུ་ཡས་ཡིན། ང་ཚོ་བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་གཙང་རྐྱང་ཡིན། རྩ་བ་རང་ནས་ངོས་ལེན་མེད་ཞུ་ཡས་ཡིན། ལོ་70་ད་ལྟ་ཁོ་ཚོ་དུས་དྲན་སྲུང་བརྩི་བྱས་ཙང་ངོ་རྒོལ་གཙང་མ་ཡོད་དོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་བོད་གཙོས་པའི་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་དང་སྐྱག་རྫུན། སྡུག་སྦྱོང་མནར་གཅོད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་འདུག་ལས་འགུལ་བ་མི་གྲངས་55་གྲངས་ཙམ་ཡོད་པ་རྣམས་ནས་ཞོགས་པའི་ཆུ་ཚོད་11་ཙམ་ནས་རྒྱ་ནག་གཞུང་ཚབ་མདུན་ངོ་རྒོལ་ལས་འགུལ་སྤེལ་ཏེ། མཐར་རྒྱ་གར་ཉེན་རྟོག་པའི་ཉེན་སྲུང་གིས་མན་དིར་མཱག་ཉེན་རྟོག་ས་ཚིགས་སུ་བཀག་ཉར་བྱས་ཏེ་ཉིན་རྒྱབ་གློད་གྲོལ་བཏང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གནས་ཚུལ་མཁོ་འདོན་ཞུ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གཙོས་ཚོགས་པ་ཁག་ཅིག་མཉམ་འབྲེལ་གྱིས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་མི་ལོ་70་འཁོར་བར་སྟབས་བསྟུན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནིའུ་ཡོག་གི་གསར་འགོད་པ་ཇོ་རབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་དམར་ཤོག་གཞུང་བཙུགས་ནས་མི་ལོ་70་འཁོར་བ་དང་སྟབས་བསྟུན་ནས། བོད་ཀྱི་གཞོན་ནུ་ཚོགས་པ་གཙོས་བྱས་པའི་བོད་མི་དང་། ཐའེ་ཝན་དང་ཤར་ཏུར་ཀི་སི་ཐན། ཀ་ཟི་ཀི་སི་ཐན་དང་ལྷོ་སོག་པོ་དང་། ཧོང་ཀོང་བཅས་ཀྱི་ལས་འགུལ་བ་མཉམ་འབྲེལ་གྱིས། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། China is the killer! Shame on killer! དེ་ཡང་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོས་ལས་འགུལ་འདི་སྤེལ་དགོས་དོན་སྐོར་བརྗོད་དོན། ད་རིང་གི་ཉིན་མོ་དེ་ལ་ང་ཚོས་རྒྱ་ནག་དམར་པོའི་གཞུང་གི་འོག་ལ་མྱོང་བཞིན་པའི་རྒྱལ་ཁབ་དེ་ཚོའི་གི་ཚོགས་པ་ཤར་ཏུར་ཀི་སི་ཐན་རེད། ད་ག་ནང་བཞིན་ཧོང་ཀོང་རེད། ཐའེ་ཝན་རེད། སོག་པོ་རེད། ཀ་ཟི་ཀི་སི་ཐན་རེད། ད་ག་ནང་བཞིན་མང་པོ་ཅིག་གིས་མཉམ་ཞུགས་བྱས་རྗེས་ད་རིང་ང་ཚོ་གི་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་དེ་དེ་མ་ཐག་ཏུ་མཚམས་འཇོག་བྱེད་དགོས་ཀྱི་རེད། རྒྱལ་ཁབ་རང་བཙན་བཙན་འཛུལ་བྱས་བཞག་རྒྱུ་དེ་ལ་རང་བཙན་ཕར་སྤྲད་དགོས་ཀྱི་རེད་ཅེས་འདུག་ཞེས་བྱས་ང་ཚོ་ད་རིང་འདུག་སྐད་འབོད་བྱས་ཡོད་རེད་ཞེས། ང་ཚོ་གི་ད་རིང་དེ་ལ་སྐད་འབོད་བྱེད་དགོས་ས་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བྱས་བསྡད་ཡོད་རེད། དེ་ལ་ད་ང་ཚོ་འཛམ་གླིང་མི་མང་ཡར་འགྲོ་མར་འགྲོ་དང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འཛམ་གླིང་མི་མང་ལ་ཅིག་ང་རང་ཚོ་བོད་ནང་གི་གདུག་རྩུབ་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་དམར་པོའི་གཞུང་འོག་ལ་མྱངས་བསྡད་པའི་རྒྱལ་ཁབ་དེ་ཚོ་ནང་ལ་ད་ཅིག་ཉིན་རེ་ནས་ཉིན་རེ་དཀའ་ངལ་འཕྲད་བསྡད་པ་དང་ཉིན་རེ་ཉིན་རེ་མྱོང་བཞིན་པའི་སྤུན་ཟླ་ཚོ་གི་ཆེད་དུ་མགྱོགས་ནས་མྱུར་དུ་རྒྱབ་སྐྱོར་དང་མགྱོགས་ནས་མྱུར་དུ་བཙོན་ཁང་ནང་བཅུག་བཞག་པ་ཚོ་གློད་གྲོལ་དང་ད་ག་ནང་བཞིན་གྱི་དམར་གསོད་བཏང་བཞག་པ་རྣམས་ཚོ་ལ་བདེན་པ་དྲང་བདེན་དགོས་པ་དང་དེ་འདྲས་ཀྱི་ཆེད་དུ་ང་ཚོ་དེ་རིང་ཞུ་གཏུག་བྱེད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱལ་སྤྱིའི་ཐོག་རྒྱ་ནག་ལ་མཐོང་ཚུལ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རྒྱལ་སྤྱིའི་ནང་དམངས་ཁྲོད་ཀྱི་བསམ་ཚུལ་བསྡུ་ལེན་བྱས་པ་ནས་ཐོན་ཡོད་ཅིང་། པིའུ་ཞིབ་འཇུག་ལྟེ་གནས་ཁང་གིས་ཕྱི་ཟླ་9་པའི་ཚེས་30་ཉིན་རྒྱལ་སྤྱིའི་ཐོག་ལྟ་སྟངས་བསམ་ཚུལ་བསྡུ་ལེན་བྱས་པ་ཞིག་ཕྱིར་བསྒྲགས་བྱས་པ་དེའི་ནང་། ཕྱི་ལོ་2019་ལོའི་ཕྱི་ཟླ་5་པའི་ཚེས་13་ནས་ཕྱི་ཟླ་8་པའི་ཚེས་29་བར་འཛམ་གླིང་ཡུལ་གྲུ་32་ཙམ་གྱི་ནང་མི་གྲངས་ཁྲི་3་དང་5000་ལྷག་གིས་བསམ་ཚུལ་བསྡུ་ལེན་བྱས་པའི་འབྲས་བུར། ནུབ་ཡུ་རོབ་དང་ཨེ་ཤེ་ཡའི་ཡུལ་གྲུ་ཁག་ནང་རྒྱ་ནག་གཞུང་གིས་རང་ཉིད་ཀྱི་འཇོན་པོའི་སྟོབས་ཤུགས་ཇེ་ཆེར་གཏོང་བཞིན་པ་དེ་ཉམས་རྒུད་འགྲོ་བཞིན་ཡོད་པ་གསལ་བཞིན་ཡོད་ཅིང་། ཡིན་ནའི་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཅིག་དང་ཤར་ཡུ་རོབ། གླིང་ཆེན་ཨ་ཧྥེ་རི་ཀའི་ཡུལ་གྲུ་ཁག་ནང་རྒྱ་ནག་གི་ཤུགས་རྐྱེན་མུ་མཐུད་གནས་བཞིན་ཡོད་པ་བཀོད་འདུག་གོང་ཞུས་ཞིབ་འཇུག་ཚན་པས་ཕྱི་ལོ་2018་ལོར་རྒྱལ་ཁབ་26་གི་ནང་རྒྱལ་སྤྱིའི་ལྟ་སྟངས་སྐོར་གྱི་བསམ་ཚུལ་བསྡུ་ལེན་བྱས་པ་དང་བསྡུར་ན། ཕྱི་ལོ་2019་ལོར་རྒྱལ་ཁབ་17་ཙམ་ནང་རྒྱ་ནག་གི་ཤུགས་རྐྱེན་ཉམས་རྒུད་དུ་འགྲོ་བཞིན་པ་དང་། ཡང་ཕྱི་ལོ་2018་དང་བསྡུར་ན་རྒྱལ་ཁབ་18་ཀྱི་ནང་རྒྱ་ནག་ལ་བཟང་ཕྱོགས་ཀྱི་བསམ་ཚུལ་འཛིན་མཁན་གྱི་བརྒྱ་ཆ་20་ཙམ་ཉུང་དུ་ཕྱིན་ཡོད་པ་གསལ་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པ་དང་། བོད་ནང་ཡར་རྒྱས་དང་བོད་མི་ཚོར་རང་དབང་ཧ་ལས་པའི་ཆེན་པོ་སྤྲད་ཡོད་ལུགས་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། དོན་དངོས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གཙོས་པའི་ཕྱོགས་གང་སའི་གནས་སྟངས་ཐབས་སྐྱོ་པོ་ཆགས་ཏེ། བོད་དང་བོད་མིར་གྱོང་གུན་ཆེན་པོ་ཕོག་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཚིག་དེ་དུས་ཅི་ན་ལ་ཞུས་པ་རེད་ཅེ་ན། པཎ་ཆེན་རིན་པོ་ཆེས་ག་རེ་ཞུས་ཡོད་རེད་ཟེར་ན། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རྗེས་བོད་ལ་རྦད་དེ་ཁྱད་ལས་གྱོང་ཆེ་ཞིག་མ་ཞིག་གང་བྱུང་ཡོད་མ་རེད། བྱས་དེ་གསལ་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་འཛུལ་བྱས་པ་ནས་བྱས་རྗེས་བོད་མི་ས་ཡ་1་ལྷག་རྦད་དེ་སོ་སོའི་སྲོག་གི་འདས་གྲོངས་ཆགས་བསྡད་ཡོད་རེད། དགོན་སྡེ་ཁག་ཡིན་པར་བྱས་ན་6000་ལྷག་ཙམ་གཏོར་བཤིག་ཕྱིན་བསྡད་ཡོད་རེད། བོད་པའི་གི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། མ་གཞི་དེའི་ཐོག་ལ་ཡར་རྒྱས་ཤིག་ཕྱིན་ཡོད་རེད་ཟེར་ན་རྒྱུན་ནས་ཕྱིན་ཡོད་མ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འཁོད་པ་བཞིན་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་བཞིན་ཡོད་ནའང་། རྒྱ་ནག་གཞུང་གིས་དེ་ངོས་ལེན་མི་བྱེད་པར་ང་ཚོར་ཁ་བྲལ་བྱེད་ཀྱི་འདུག་ཟེར་བ་ནི་བདེན་པ་མིན་ཞིང་། དོན་དངོས་ཐོག་རྒྱ་ནག་གཞུང་རང་ཉིད་ཀྱིས་ཁ་བྲལ་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་བ་དང་འབྲེལ། བོད་ནང་བོད་མི་ཚོའི་འགོ་ཁྲིད་ནི་རྒྱ་རིགས་ཡིན་པ་ནན་བརྗོད་གནང་ཡོད་པ་རེད། བོད་ནང་ལོགས་ལ་འཛིན་སྐྱོང་བྱེད་མཁན་གྱི་ཚང་མས་ཀྱི་དབང་ཚད་དེ་སུ་ལ་ཆགས་བསྡད་ཡོད་ཟེར་ན་རྒྱ་མི་རིགས་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ས་གནས་རང་སྐྱོང་ལྗོངས་ནང་ལོགས་ལ་ལྷག་པར་དམིགས་བསལ་གྱི་བོད་ནང་ལོགས་ལ་བོད་མི་ལ་རྦད་དེ་བདག་དབང་ཡོད་དང་འགན་དང་དབང་ཚད་དེ་ཡོད་ཟེར་ལབ་བསྡད་པ་རེད་ན་འདི་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། འདི་དངོས་གནས་ཀྱི་གནས་ཚུལ་འདུག་ཆགས་ཀྱི་ཡོད་མ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ཡིན། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་70་འཁོར་བའི་ཉིན། ཧོང་ཀོང་གཙོ་བོར་གྱུར་པའི་འཛམ་གླིང་ས་གནས་མང་པོར་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོར་རྒྱ་ནག་གཞུང་ཕྱོགས་ནས་དམ་དྲག་ཤུགས་ཆེ་བྱས་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་10་པའི་ཚེས་1་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་རྒྱ་ནག་ནང་སྲུང་བརྩི་ཞུ་བའི་དུས་ཚིགས་དང་བསྟུན་ནས། ཧྥ་རན་སི་གི་གྲོང་ཁྱེར་སི་ཏྲ་སི་བྷག་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་རྒྱ་ནག་ནང་གི་དགའ་སྟོན་དེར་ངོ་རྒོལ་མཚོན་ཆེད་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག། Tibet belongs to Tibetans. Tibet belongs to Tibetans. སི་ཏྲ་སི་བྷག་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་འཕེལ་ལགས་ཀྱིས། རྒྱ་ནག་གཞུང་གི་གཉའ་གནོན་འོག་ཏུ་བོད་མི་ཚོར་རང་དབང་མེད་པ་དང་དམ་དྲག་བྱེད་བཞིན་ཡོད་པ་དེར། ད་རིང་ངོ་རྒོལ་དང་སྦྲགས་ཡུ་རོབ་གྲོས་ཚོགས་ནས་བོད་ནང་ཇེ་སྡུག་ཏུ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་གི་ཡོད་གསུངས་འདུག། ཡུ་རོབ་སྤྱི་འཐུས་འཛིན་སྐྱོང་ལས་ཁུངས་བཙུགས་ནས་ལོ་ངོ་70་འཁོར་བའི་གི་མཛད་སྒོ་ཅིག་ད་ལྟ་སི་ཏྲ་སི་བྷག་གི་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཡ་ཧྥ་རན་སི་གི་སྲིད་འཛིན་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་47་གྱི་ད་མི་སྣ་གལ་ཆེན་དེ་འཛོམས་བྱས་ཚོགས་འདུ་ཚོགས་པ་རེད། དེ་ལ་ང་ཚོས་ཡིག་ཐོག་ནས་སྙན་ཞུ་ཞིག་ཕུལ་ཡོད། ང་ཚོས་ཁོང་ཚོ་ལ་ཨ་ནི་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཉིན་རེ་ནས་ཉིན་རེ་སྡུག་རུ་སྡུག་རུ་འགྲོ་གི་འདུག། ང་ཚོ་བོད་ནང་ལ་ང་ཚོ་བོད་ཀྱི་རྩ་དོན་ལ་ཡང་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་དང་། ཨ་ནི་རྒྱ་ནག་གཞུང་ལ་ཡང་ཨ་ནི་ངོ་རྒོལ་གྱི་རྣམ་པའི་ཐོག་ནས་ང་ཚོ་ལས་འགུལ་ཞིག་སྤེལ་གྱི་ཡོད། ཡང་ཨ་རི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་དམར་ཤོག་གཞུང་དབུ་བརྙེས་ནས་ལོ་ངོ་70་འཁོར་བའི་དུས་ཚིགས་འདིར་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱིས་ཨུ་ཚུགས་མཐར་སྐྱེལ་བྱེད་ཐབས་བྱས་ཏེ། བོད་ནང་ཡར་རྒྱས་ལྷོད་མེད་བཏང་ཡོད་བརྗོད་ཀྱི་ཡོད་ན་ཡང་། དོན་དངོས་སུ་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོར་ལོ་ངོ་70་རིང་དབང་སྒྱུར་གྱི་བཙན་གནོན་བྱེད་བཞིན་ཡོད། ད་དུང་བསྒྲགས་གཏམ་དེ་ཡི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1961་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་བསྩལ་བའི་བཀའ་སློབ་ལུང་འདྲེན་གྱིས། རྒྱ་ནག་དམར་ཤོག་ཚོགས་པའི་གཞི་རྒྱ་ཆེ་བའི་བཅོས་བསྒྱུར་གྱི་མིང་ཐོག་ནས་བོད་མི་ཚོར་བཅིངས་འགྲོལ་གཏོང་གི་ཡོད་པ་དེར་བསམ་ཞིབ་བྱས་པའི་རྗེས། དོན་དངོས་སུ་བོད་མི་ཚོའི་བསམ་བློའི་རང་དབང་དང་དཔལ་འབྱོར་གཉིས་ཐད་ནས་གྱོང་གུད་ཤུགས་ཆེ་ཡོང་རྒྱུ་ཡིན་པ་སྐབས་དེར་མགོན་པོ་མཆོག་གིས་བཀའ་སྩལ་ཡོད་ཞིང་། ད་ལྟ་གོང་ས་མཆོག་གིས་སྐབས་དེར་ཕེབས་པའི་བཀའ་སློབ་དེ་དངོས་སུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་སྟོང་ཚོ་མང་པོ་དང་ཁོར་ཡུག་གཏོར་བཤིག་བཏང་བ་དང་། རིག་གནས་བསྟི་གནས་ཁང་དང་བོད་མིའི་ཆོས་དང་རིག་གཞུང་རྩིས་མེད་གཏོང་བ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་རྒྱ་ནག་གིས་བོད་བཙན་འཛུལ་བྱས་པ་ནས་བཟུང་རྒྱ་ནག་གི་འགོ་ཁྲིད་ཚོས་བོད་མིའི་དཀའ་ངལ་ལ་ད་བར་ཡ་ལན་བྱས་མེད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དཀའ་ངལ་ཞིག་མ་ཡིན་པར་བོད་མིའི་འཐབ་རྩོད་ཀྱི་ཐབས་ལམ་ཡག་ཤོས་ཤིག་ཡིན་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རེས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་70་འཁོར་བའི་དུས་ཚིགས་འདི་ཡི་བསྒྲགས་གཏམ་ནང་གསུངས་འདུག། དེ་ཡང་རྒྱ་ནག་གི་རྒྱལ་སྟོན་ཉིན་མོ་འདིར་བོད་མི་གནས་སྡོད་ས་གནས་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་འདྲ་མིན་སྤེལ་བཞིན་འདུག་ལ། ཧོང་ཀོང་ནང་ཟླ་བ་4་ཙམ་ནས་རྒྱ་ནག་དམར་ཤོག་གཞུང་དང་ལྟ་ཕྱོགས་མི་མཐུན་མཁན་ཚོས་ཧོང་ཀོང་ནང་དམངས་གཙོའི་རང་དབང་དགོས་པ་སོགས་ཀྱི་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་སོགས་གནང་བཞིན་ཡོད་པས། ད་རེས་རྒྱ་ནག་གཞུང་དབུ་བརྙེས་པའི་དུས་ཚིགས་འདི་དང་བསྟུན་ནས་ཧོང་ཀོང་ནང་གི་ཞི་བའི་ལས་འགུལ་འདིའི་ནང་ད་རེས་ཧོང་ཀོང་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་ལས་འགུལ་བ་ཞིག་རྨས་སྐྱོན་གྱིས་སྨན་ཁང་ནང་ཛ་དྲག་གི་གནས་སྟངས་འོག་ཡོད་པའི་གནས་ཚུལ་ཡང་ཐོན་འདུག། ཡང་ཨ་རི་ནང་གི་ཆེས་སྙན་གྲགས་ཅན་གྱི་རླུང་འཕྲིན་ཁང་NPR་གི་གསར་འགོད་པ་ཨེ་ལི་ས་ཆན་གྱིས་NPR་གི་བཅར་འདྲི་དང་ལེན་ཞིག་གི་ཐོག་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ད་རེས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་མཛད་སྒོ་དེ་ཡི་སྐོར་གནས་ཚུལ་མཁོ་སྒྲུབ་ཆེད་པེ་ཅིང་ནང་སླེབས་ཡོད་པ་དང་། རྒྱ་ནག་གཞུང་ནས་གནས་ཚུལ་མཁོ་སྒྲུབ་བྱེད་ཆོག་པའི་གསར་འགོད་པའི་ཆོག་མཆན་ཡིག་ཆ་སྤྲོད་ཡོད་ན་ཡང་། ཁོང་རང་ཉིད་གཙོས་པའི་ཕྱི་རྒྱལ་གསར་འགོད་པ་གཞན་ཚོར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ནས་ཐག་རིང་མི་ལེ་1་ཙམ་ལ་མ་གཏོགས་ཉེ་འགྲམ་ལ་ཡོང་ཆོག་གི་མེད་པ་མ་ཟད། རྒྱ་ནག་ཉེན་རྟོག་པས་པར་དང་བརྙན་པར་ལེན་པ། དེ་བཞིན་དྲི་བ་དྲིས་ལན་སོགས་བྱེད་ཆོག་གི་མེད་པའི་དམ་དྲག་བྱས་པ་བརྗོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ཟླ་9་པའི་ཚེས་30་ཉིན་ཆོས་དབྱིངས་སྐྱིད་ལགས་དང་ཀླུ་མོ་མཚོ་ལགས་རྣམ་གཉིས་ལ་ཕྱི་ལོ་2019་ལོའི་རྡོ་ཧ་རུ་ཚོགས་པའི་འཛམ་གླིང་ལུས་རྩལ་འགྲན་ཚོགས་ཀྱི་འདུར་རྒྱུག་འགྲན་བསྡུར་ནང་ཨང་གཉིས་པའི་དངུལ་གྱི་རྟགས་མའི་བྱ་དགའ་ཐོབ་ཡོད་པ་རེད། དེ་ཡང་དཀྱིལ་ཤར་ཡུལ་གྲུ་ཀ་ཏར་གྱི་རྒྱལ་ས་རྡོ་ཧ་ནང་ཚོགས་པའི་འཛམ་གླིང་ལུས་རྩལ་འགྲན་ཚོགས་ཀྱི་ཀི་ལོ་མི་ཊར་20་ཅན་གྱི་བུད་མེད་ཀྱི་རྒྱང་རྒྱུག་འགྲན་བསྡུར་ནང་། ཆོས་དབྱིངས་སྐྱིད་ལགས་ཀྱིས་ཆུ་ཚོད་1་དང་སྐར་མ་33་སྐར་ཆ་10་ཡི་མྱུར་ཚད་བསྒྱུར་ཏེ་ཨང་ཀི་གཉིས་པ་བླངས་ཡོད་པ་དང་། ཀླུ་མོ་མཚོ་ལགས་ཀྱིས་ཆུ་ཚོད་4་དང་སྐར་མ་26་གི་མྱུར་ཚད་བརྒྱུགས་ཏེ། འཛམ་གླིང་ལུས་རྩལ་འགྲན་ཚོགས་ཀྱི་ཀི་ལོ་མི་ཊར་50་ཅན་གྱི་བུད་མེད་རྒྱང་རྒྱུག་འགྲན་བསྡུར་ཁྲོད་ཨང་གཉིས་པ་དངུལ་གྱི་རྟགས་མ་བླངས་ཡོད་པ་རེད། ཆོས་དབྱིངས་སྐྱིད་ལགས་ནི་ཕྱི་ལོ་1990་ལོར་མཚོ་སྔོན་པོའི་མདའ་བཞིའི་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་པ་དང་། ཕྱི་ལོ་2008་ལོར་མཚོ་སྔོན་ལུས་རྩལ་རུ་ཁག་ནང་བདམས་ཐོན་བྱུང་ཞིང་། ཕྱི་ལོ་2012་ལོའི་ལོན་ཌོན་ཨོ་ལིམ་པིག་འགྲན་བསྡུར་ཁྲོད་ཨང་གཉིས་པ་ཐོབ་སྟེ། ལོ་རྒྱུས་ཐོག་བུད་མེད་ཞིག་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ནང་བྱ་དགའ་ཐོབ་མཁན་ཐོག་མ་དེ་ཆགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོའི་ཕྱི་ཟླ་12་ཕྱི་ཚེས་19་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་དུ་བཀའ་སློབ་སྩལ་བའི་སྐབས། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་རྒྱུན་འཛིན་བྱེད་རྒྱུ་ནི་མགོན་པོ་གང་ཉིད་མཆོག་གཅིག་པུའི་འགན་མིན་པར་ཚང་མ་ལ་ཐུགས་འགན་ཡོད་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། བར་སྐབས་ད་ངས་ཡང་ཅིག་འབད་རྩོལ་བྱེད་ཡག་གི་ཅིག་དོན་ཚན་བཞི་པ་ཅིག་དེ་རྒྱ་གར་ནང་ལ་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་བསྐྱར་གསོ་བྱེད་ཡག་ཅིག་དོན་དངོས་སུ་ད་ང་རང་རང་ཉམས་མྱོང་གི་ཐོག་ནས་ཅིག་དེ་བ་མི་འདྲ་མི་འདྲ་ཐུག་ཅིག་ཤེས་བྱས་ནས་ཅིག་ང་རའི་བསམ་ཚུལ་ཡོད་པ་འདྲ་བཤད་དུས་ཙ་ནས་ཅིག་མི་མང་པོའི་བློ་ལ་བབ་པོ་དང་དགའ་པོ་བྱེད་ཀྱི་འདུག། བྱས་ཙང་ཨ་ནི་ངས་བཤད་ཡག་དེ་ཚང་མ་ལོ་པཎ་གྲུབ་བཅུ་བདུན་གྱི་གཞུང་འདི་འདྲ་ནས་མར་ཡོང་བསྡད་པ་ཤ་སྟག་རེད་མ་གཏོགས་ཟུར་ཟའི་གང་ཡོད་མ་རེད། སེམས་ཁམས་རིག་པ་གཙོ་བོར་གྱུར་པའི་ནང་ཆོས་ཀྱི་གཞུང་ནས་ཅིག་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། འོ་ད་ཁོང་ཁྲོའི་ཉེས་དམིགས་གསུང་ཡ་དེ་ཚོ་གྲས་དེ་མི་མང་པོ་ལ་ཕན་གྱི་ཡོད་པའི་བཟོ་ཞིག་འདུག་ག། ཆོས་ཡོད་མིན་ལ་མ་ལྟོས་པའི་མི་མང་པོ་ལ་ཕན་གྱི་ཡོད་པའི་བཟོ་ཞིག་ཟེར། དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་ཆུང་ཆུང་སྒང་ནས་ད་ཅིག་ཁྲལ་གྱི་འདུ་ཤེས་རང་བྱས་ནས་སློབ་སྦྱོང་སྤྲད་བཞག་པ་དེ་དངོས་གནས་མི་ཚེ་སྐྱེལ་ཡ་ནང་ལོགས་ལ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཟེར། དེ་འདྲ་ཡིན་དུས་ཙ་ནས་ད་ཡ་ང་རང་ཚོ་དེ་འདྲ་གི་ཅིག་བསམ་བློ་བཏང་ཡོད་བསྡད་པ་དེ་ཚང་མ་རྒྱ་གར་ནས་ཡོང་བསྡད་པ་རེད། བྱས་ཙང་ཀ་རྒྱ་གར་རང་ཉིད་ཀྱི་ད་གནའ་རབས་ཀྱི་ཤེས་ཡོན་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཐུབ་ན་བསམ། བྱས་ད་བར་སྐབས་ནས་ངས་དེ་འབད་རྩོལ་བྱེད་བསྡད་ཡོད་རེད། བྱེད་དུས་རྒྱ་གར་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་ས་དེ་འདྲ་ཡིན་ཙང་། ཁོ་ནི། དེ་ང་གཅིག་པོ་ལས་འགན་མ་རེད། ག་ད་ང་རང་ཚོ་དེ་ཅིག་སློབ་གཉེར་ཡོད་བསྡད་མཁན་ཅིག་ད་ཁྱེད་རང་ཚོ་རིམ་པས་རིམ་པས་ཅིག་རྒྱ་གར་ནང་ལ་རྒྱ་གར་རང་ཉིད་ཀྱི་ཨ་ནི་ཅིག་ཤེས་ཡོན་བསྐྱར་གསོ་བྱེད་ཡག་ནང་ལ་ཡ་ཁྱེད་རང་ཚོ་དེ་གི་ཞབས་འདེགས་ཏན་ཏན་ངེས་ཅན་སྒྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ད་ང་ཚོ་རིམ་པས་རིམ་པས་ཀྱི་འཆར་གཞི་རུ་ཡང་ཡག་པོ་ཅིག་བཟོས་བྱས། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་Global Tibetan Professional Network་ཞེས་རྒྱལ་སྤྱིའི་བོད་མིའི་ཆེད་ལས་པའི་དྲ་བའི་ཚོགས་གཞོན་བཀྲ་ཤིས་གཡང་འཛོམས་ལགས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ད་ད་ལྟ་རྒྱལ་སྤྱིའི་བོད་མིའི་ཆེད་ལས་ཚོགས་པ་ད་ལྟ་དབྱིན་ཇིའི་ཐོག་ནས་Global Tibetan Professionals Network་ལབ་ར། ཨ་ནི་GTPN་ལབ་པ་རེད། ཨ་ནི་ད་དེའི་ཚོགས་པ་དེ་ད་2009་ལ་འགོ་ཚུགས་རེད། ཨ་ནི་ཚོགས་པ་དེ་ད་ལྟ་རྒྱ་གར་སྡེ་ཚན་གཅིག་བྱས་ད་ལྟ་ཨ་རི་ལ་ཡང་གཅིག་ཡོད་རེད། ད་ལྟ་ང་ཚོའི་གི་ལས་ཀ་བྱེད་ས་དེ་GTPN North America་ད་ལྟ་བྱང་ཨ་རིའི་སྡེ་ཚན་དེ་རེད་ར། དེང་སང་བོད་པ་མང་པོ་ཞིག་ཚ་བོ་གི་རྒྱལ་ཁབ་གང་ས་ལ་སླེབས་ཏེ། གཞན་མི་རིགས་དང་གཅིག་མཚུངས་འཚོ་བ་འདྲ་མཉམ་བྱེད་ཐབས་འཚོལ་བཞིན་པ་གི་ཁྲོད། དམིགས་བསལ་བོད་རིགས་གཞོན་སྐྱེས་མང་པོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་གི་འོག་ཆེད་ལས་རང་གི་ཁ་ཕྱོགས་ལ་སློབ་སྦྱོང་ཧུར་བརྩོན་གནང་ཐབས་འཚོལ་བཞིན་ཡོད་ལ། མང་པོ་ཞིག་གིས་ཕན་ཚུན་བར་སློབ་སྦྱོང་དང་གཅིག་གིས་གཅིག་ནས་ཉམས་མྱོང་བརྗེ་ལེན་གནང་སྟེ་ཡར་རྒྱས་གོང་འཕེལ་གཏོང་ཐབས་འཚོལ་བཞིན་ཡོད་པ་རེད། ད་ཁྱེད་རང་ཚོ་ཨ་འདྲ་དེ་ཅིག་ད་ཚོ་རིམ་པས་རིམ་པས་ཀྱི་ཚོགས་པ་རུ་ཅིག་ཕར་ཅིག་ཨ་འདྲ་ཚོགས་པ་བཙུགས་ཚར་ཡོད་རེད་ལ། ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་པ་ཞིག་བཙུགས་ནས་ད་ང་ཚོ་ཅིག་ཆེད་ལས་པ་ཅིག་དེ་འདྲའི་སློབ་སྦྱོང་ཐོན་ནས་ད་སོ་སོ་ལས་རིགས་སྣ་ཚོགས་པའི་ནང་ལོགས་ལ་ལས་ཀ་བྱེད་དང་བྱེད་མུས་དེ་ཚོའི་གྲས་དེ་ཁྱེད་རང་ཚོ་གཅིག་གིས་གཅིག་གི་ངོ་ཤེས་པ་ཞིག་བྱས། དུས་དུས་ལ་རུག་རུག་བྱས་བྱུང་ན་ད་དེ་ཨ་འདྲ་བསམ་བློ་ཡོད་པ་ནང་བཞིན་ཞེ་དྲག་ཡག་པོ་འདུག་རྒྱལ་སྤྱིའི་བོད་མི་གི་ཆེད་ལས་ཚོགས་པའམ། GTPN ཞེས་པ་ནི་བོད་རིགས་གཞོན་སྐྱེས་ཚོ་གི་འབྲེལ་མཐུད་ལ་ཟམ་པ་ལྟ་བུ་ཞིག་ཆགས་ཡོད་པ་རེད། ད་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་ན། ད་བོད་པའི་ནང་ལ་ཆེད་ལས་པ་མང་པོ་ཞིག་ཡོད་རེད་བ། ད་ཚང་མ་ཡིན་ནའི་ཁ་བཀྲམ་ནས་བཞུགས་འདུག་ད་ཁོང་ཚོ་ཚང་མ་ནང་ཁུལ་གཅིག་གཅིག་ཕར་ཚུར་ངོ་སྤྲོད་བྱེད་ཡ། ངོ་ཤེས་པ་བཟོ་ཡ། འབྲེལ་བ་བཟོ་ཡ། ད་ལྟ་ཨིན་ཇི་ཐོག་ནེཊ་ཝརཀ་ལབ་རེད་བ། དེ་བཟོ་ཐུབ་པ་བྱས་དེ་ང་ཚོའི་གི་དམིགས་ཡུལ་ཞིག་ཆགས་ཡོད་རེད། ད་དེ་བཟོས་ནས་ཁེ་ཕན་ག་རེ་ཡོད་ཞུས་ན། ད་ཁེ་ཕན་གསུམ་ཙམ་ཞུས་ན་རེད་བ། ཨ་ནི་དང་པོ་དེ་ད་ན་གཞོན་མང་པོ་ཅིག་སོ་སོའི་གི་འདོད་པ་ཡོད་པའི་སློབ་སྦྱོང་ཞིག་གནང་དུས། དེའི་ནང་ལ་ཨ་ནི་མིག་དཔེ་བྱེད་ས་ར། རོལ་མོ་ཌེལ་ཅིག་ཁོང་ཚོ་ལ་མཐོང་བ་ཡིན་ན། ཁོང་ཚོ་བྱེད་དུས་སོ་སོ་ཡིད་ཆེས་མང་ཞིག་སྐྱེ་གི་རེད་བ། ད་ང་ཚོ་བོད་པའི་ནང་གི་ཨོ་ཨ་ཅག་ལགས་ཅོ་ཅོ་ལགས་ནི་འདི་སྦུག་ལ་སློབ་སྦྱོང་གནང་གི་འདུག་འདི་སྦུག་ལ་ཕྱག་ལས་གནང་གི་འདུག་བསམ་པ་ཡིན་ན། ཁོ་རང་ཚོ་ཡིན་ནའི་སོ་སོ་གདེང་ཚོད་མང་ང་སྐྱེ་ཡ་ད་སེམས་ཤུགས་མང་ང་འཕར་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ད་ཡང་སློབ་གྲྭ་ཕེབས་མཁན་ཡིན་ནའི་འདྲ། ཨ་ནི་ད་མཐོ་སློབ་ལ་ཕེབས་མཁན་ཡིན་ནའི་འདྲ། ཡང་ཆེད་ལས་པ་གཞོན་པ་མང་པོ་ཅིག་རེད་བ། ད་ཁོ་རང་ཚོ་ལ་ད་སློབ་སྦྱོང་གནང་སྟངས། ཕྱག་ལས་གནང་སྟངས། ཡང་མིན་ན་ད་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། དཀའ་ངལ་ཚོ་གདོང་ལེན་ག་འདྲས་གནང་དགོས་མེད། ད་དེ་འདྲའི་སྐོར་ལ་དྲི་བ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ཡང་སློབ་གསོ་རྒྱག་མཁན་བྱུང་ན་འགྲིག་ཡ་ཡོད་མ་རེད་བ། ད་འོ་འདི་ང་ཚོའི་མེན་ཊོར་ཅིག་བྱེད་ཐུབ་པ་བྱེད་ཡ་གི་རེ་བ་དང་། ཨ་ནི་ཆེད་ལས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་རྒན་པ་ཅིག་ལ་ད་སོ་སོ་ག་ལ་གང་འཚམ་ཞིག་འགྲིག་དུས། ད་སྤྱི་ཚོགས་དེ་ལ་ར་ཚུར་ལ་ག་འདྲས་ཕན་ཐོགས་ཐུབ་ས་རེད། སྤྱི་ཚོགས་ཡིན་ན་ཚུར་ལ་ག་འདྲས་འབྲེལ་བ་བྱུང་ཐུབ་ས་རེད། ད་འདི་ང་ཚོའི་ཨ་ནི་མེན་ཊོར་མེན་ཊི་འབྲེལ་བ་བཟོ་ཡ་ཅིག་ར། འདི་ཡང་རེ་བ་གཉིས་པ་ཅིག་རེད། གསུམ་པ་འདི་ད་དེང་སང་ཁྱེད་རང་ཚོགས་པ་ག་འདྲས་འདྲ་བོ་ཅིག་ལ་ཡིན་ནའི་ད་ཕྱག་ལས་བྱེད་དུས་ར། ཚོགས་པ་དེ་ནང་ལ་ངོ་ཤེས་པ་བྱུང་ན་འགྲིག་ཡ་ཡོད་མ་རེད། འོ་འདི་ཁྱེད་རང་ལ་ངོ་སྤྲོད་བྱས། ད་རེ་ཕར་ལབ་ར། རེ་ཕ་རེན་སི་ཅིག་གནང་ཐུབ་ན་ཕྱག་ལས་ཡིན་ནའི་རག་ཡ་ལས་སླ་ཡོད་ར། ད་དེ་ཚོ་གསུམ་ང་ཚོའི་ད་རེ་བ་གཙོ་བོ་འདྲ་བོ་ཞིག་ཆགས་ཡོད་རེད། ཚོགས་པ་དེ་ནས། བཀྲ་ཤིས་གཡང་འཛོམས་ལགས་ནི་ཨ་རིའི་ནང་གྲགས་ཆེ་བ་གི་མེ་སི་ཚོང་གཉེར་ཁང་གི་མཐོ་རིམ་དངོས་ཟོག་འཆར་འགོད་འགན་འཛིན་ཡིན་ཞིང་། ཁོང་ནི་རྒྱ་གར་རྡ་རམ་ས་ལ་ནང་བོད་ཁྱིམ་སློབ་གྲྭ་ནས་མཐར་ཕྱིན་རྗེས། རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཆེན་མོ་ཞིག་གི་ནང་གློག་ཀླད་ཀྱི་བཟོ་སྐྲུན་ལས་རིམ་གྱི་ཐོག་སློབ་སྦྱོང་གནང་འདུག་དེ་རྗེས་རྒྱ་གར་གྱི་འཕྲུལ་རིག་ལག་རྩལ་དང་འབྲེལ་བ་གི་ལས་ཁུངས་ཤིག་གི་ནང་ལས་དོན་ལོ་གསུམ་གནང་སྐབས། འཕྲུལ་རིག་ལས་དོན་དང་མཉམ་དུ་ཚོང་ལས་ཀྱི་སློབ་སྦྱོང་ལ་དོ་དབྱིངས་སླེབས་ཏེ། ཨ་རིའི་ཕུ་ཏིའི་གཙུག་ལག་སློབ་གྲྭ་ཆེན་མོ་ནང་ཚོང་ལས་ཀྱི་སློབ་སྦྱོང་གོ་སྐབས་ཐོབ་སྟེ། MBAའམ་ཚོང་ལས་འཛིན་སྐྱོང་རབ་འབྱམས་པ་ལ་ཐོན་ནས། མེ་སི་ཚོང་གཉེར་ཁང་ནང་ཚོང་དོན་འཆར་འགོད་འགན་འཛིན་གྱི་ཕྱག་ལས་ནས་མཐོ་རིམ་འཆར་འགོད་འགན་འཛིན་ལ་གོ་གནས་སྤར་ཡོད་པ་རེད། ཨ་ནི་ང་རང་གི་ད་སློབ་སྦྱོང་བྱེད་ས་ཊེག་ནོ་ལོ་ཇིའི་ནང་ལ་ལྟ་ན་ད་བུད་མེད་ཏོག་ཙམ་ཉུང་བ་ཡོད་རྒྱུ་འདྲ་བོ་ཞིག་འདུག་ད་དེ་ཡིན་ནའི་བོད་པ་སྤྱི་ཚོགས་གཅིག་པོ་གི་ནང་ལ་མ་རེད། སྤྱིར་བཏང་འཛམ་གླིང་ནང་གི་ད་དཀའ་ངལ་ཅིག་ད་ག་རང་འཕྲད་བསྡད་ཡོད་རེད། ད་འདི་སྐོར་ལ་ད་ན་གཞོན་ནང་ལ་ནི་བུད་མེད་ཡང་ཁྱེད་རང་ཚོ་ད་འདི་ནང་ལ་འཛུལ་ཡས་ཀྱི་དབྱིངས་ཡོད་པ་ད་འདི་འདྲ་ཡིན་པ་ཡིན་ན། དངོས་གནས་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་། སོ་སོའི་གི་སེམས་ཤུགས་མ་ཆག་མུ་མཐུད་ནས་དཀའ་ལས་རྒྱག་བསྡད་ན་འགྲུབ་མ་ཐུབ་རྩ་བ་ནས་གང་ཅི་ཡང་ཡོད་རེད་བསམ་གྱི་མི་འདུག་བཀྲ་ཤིས་གཡང་འཛོམས་ལགས་སྤྱི་ལོ་2014ལོ་ནས་རྒྱལ་སྤྱིའི་བོད་མི་གི་ཆེད་ལས་ཚོགས་པ་ནང་མཉམ་ཞུགས་གནང་ནས། ད་ལྟ་གི་ཆར་ཚོགས་པ་དེའི་གི་ཚོགས་གཞོན་ཡིན་པ་དང་། ཚོགས་པ་དེའི་གི་ལས་འཆར་མང་པོ་བརྩམས་ཐུབ་པ་བྱུང་བ་མ་ཟད། དེའི་གི་བརྒྱུད་བོད་མི་གི་ཆེད་ལས་པ་ཁག་ཅིག་ལ་ཕན་པ་བསྐྲུན་ཐུབ་པ་བྱུང་འདུག་ད་ཉེ་ཆར་ཆ་བཞག་ན་ད་ལྟ་ང་ཚོའི་གི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ས་གནས་བོད་པའི་ས་གནས་ཚོགས་པ་ཡོད་ར། ཁོང་ཚོའི་མཉམ་དུ་ཡང་ང་ཚོའི་གི་ཊེག་ནོ་ལོ་ཇི་ཕོ་རམ་ལབ་ནས་ཅིག་བཙུགས་ཡོད་རེད། ད་འདིའི་ནང་ལ་ཡང་ཊེག་ནོ་ལོ་ཇི་རང་ནང་ལ་ཕྱག་ལས་གནང་མཁན་ཁོ་རང་ཚོ་ཁ་ཤས་ཅིག་ཕེབས། འདིའི་སྐོར་ལ་ད་དཀའ་ངལ་ག་འདྲ་འདྲ་བོ་འཕྲད་ཀྱི་ཡོད་མེད། ག་འདྲ་ཕྱག་ལས་གནང་གི་ཡོད་མེད། ཨ་ནི་ད་འདི་དཀའ་ངལ་ཚོ་འབད་བརྩོན་ག་འདྲ་གནང་ཡོད་མེད། ད་འདི་འདྲའི་སྐོར་ལ་ཡང་ཁོང་ཚོས་བཀའ་མོལ་ཞིག་གནང་ནས། ད་ཕལ་ཆེར་མི་110་20ཞིག་ཐུག་དུས་ཕེབས་འདུག་ར། ད་ང་ཚོའི་རེ་བ་དེ་ག་རེ། ད་ལས་འཆར་འདི་ཚོའི་བརྒྱུད་ནས་ད་བོད་པའི་གི་ན་གཞོན་བོད་པ་གཞོན་སྐྱེས་ལ་ག་ཚོད་མང་མང་ཕན་ཐོགས་ཐུབ་ཡས་ཆེད། ཁོ་རང་ཚོ་ནང་ཁུལ་འབྲེལ་བ་བཟོ་ཐུབ་ཡས་ཆེད་ར། འདི་རེ་བ་རེད། ཨ་ནི་གཞན་པ་གཅིག་དེ་ད་ལྟ་ཡང་ཨེ་འདྲས་ཀྱི་ད་ལས་འཆར་འདིར་ཕེབས་མཁན་ད་འདི་ན་གཞོན་དང་ཡང་ཆེད་ལས་པ་ཁོ་རང་ཚོ་ནང་ཁུལ་ཕར་ཚུར་འབྲེལ་བ་བྱུང་ནས། སོ་སོའི་ཚོགས་པ་ལ་ངོ་སྤྲོད་གནང་ནས་ཡང་གཞོན་སྐྱེས་ཁ་ཤས་ལ་ཕྱག་ལས་རག་མཁན་འདྲས་ཁ་ཤས་བྱུང་ཡོད་རེད། ལེ་ཚན་འདི་པར་རིས་ཕྱོགས་སྒྲིག་གནང་མི་པ་སངས་དོན་ལྡན་ལགས་རེད། སྙན་སྒྲོན་ཞུ་མི་ང་ཆོས་ཅན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།